ནས་ང་ཡི་སེམས་པའི་ནང་ལ། རྒྱང་རིང་ཡུལ་དུ་ལུས་པའི་ཕ་ཡུལ་དྲན། ཡོ་ཡོ། གཤམ་གྲོང་ལ་སྤང་ལྗོངས་སྔོན་པོ། ང་དང་ཤ་རུས་གཅིག་པའི་སྤུན་གྲོགས་ཚོ་མཉམ་དུ་བས། འདི་ལ་འགྲོ་ལ་ ཁེངས་པའི་གླིང་གའི་ཉིན་མོ་འདི་དྲན། དྲན་གྱི་ཡོད། ཝོ་ཝོ། དེ་རིང་དཔེ་འཚམ་པོ་ཞེ་པོ་ཞེ་པོ་བྱས། རེད་སོང་ང་། ཆར་པ་སིམ་སིམ་ཁྲོད་ལ་རླུང་བུ་ལྷང་ལྷང་བྱས། གླིང་ག་ཆུ་མོ་ཤང་ཤང་། ཆུ་མོ་ཤང་ཤང་འགྲམ་ལ་སྤང་ལྗོངས་སྔོན་པོ། ཨོ་ཡ། གླིང་ག་ཅི་མི་འདུག་གས། གླིང་ག་ཡོད་རེད། དེ། གླིང་ག་ ཏག་ཏག་ཆགས་སོང་ཙང་། མུན་པ་ཡོད་གི་ཡ་འདི། གཉིས་བེད་སྤྱད་བྱས། གཉིས་བེད་སྤྱད། དེ་གཉིས་སོམ་ གཞས་གསར་པ་རེད་པས། གཞས་གསར་པ་ད་ཐོན་རྒྱུ་རེད། ཨ་ལས། ངའི་ཕ་ཡུལ་ཡང་འབྲོག་ས་རེད། དེ་གི་ཆུང་དུས་ཙི་གི་ད་ཟོག་ལུས་ཟེར་ན་རེད། ད་ཙི་གི་ཙི་གི་འགྱོ་མྱོང་། རེད། ད་དེ་མོ་ཟིག་གནམ་བབས་བཏང་སྟེ་ད་ཟོག་རྫི་འགྱོ་དུས་སྲང་བ་ཡོད་མོ། རེད་ཤིག་ད་གོན་བཏང་ན་ཨོ་ལེ་ད་ཤིག་གི་འདི་བཏང་ན་ད་ཚོར་བ་འདི་མོ་ཡོད་ནི་རེད་ཡ། ངོ་མ་གི་ཡིན་གྱི་རེད། ཟོག་ཟེར་ན་འགྱོ་ནི་མ་རེད་ད། འུ་ཅག་པུས་མོ་ཀ་